འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ཀུན་གླེང་གི་འཕྲོད་བསྟེན་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་གནས་མཆོག་ཝཱ་ར་ཎ་སིར་གསུང་ཆོས་གནང་བཞིན་པ་དང་བསྟུན་ནས་གསུང་ཆོས་དེ་དང་འབྲེལ་བའི་གནས་ཆེན་སོགས་ངོ་སྤྲོད་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ནང་མཉམ་ཞུགས་གནང་མཁན་སུ་གནས་མཆོག་ཝཱ་ར་ཎ་སི་ནས་ཝཱ་ར་ཎ་སིའི་མཐོ་སློབ་ཀྱི་དགེ་རྒན་བློ་བཟང་ནོར་བུ་ལགས་གདན་འདྲེན་ཞུས་ཡོད། དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ང་ཚོའི་ལས་རོགས་ད་རྒན་ཡེ་ཤེས་མཁས་གྲུབ་ལགས་གདན་འདྲེན་ཞུས་ཡོད། ཡེ་ཤེས་མཁས་གྲུབ་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། སྐུ་མགྲོན་གཉིས་ཀ་ཐུགས་རྗེ་གནང་ཞུ་གི་ཡིན། འདས་པའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་ད་ཉེ་ཆར་ད་བཞུགས་སྒར་རྡ་རམ་ས་ལ་ནས་ཕར་དེ་རྒྱ་གར་གྱི་གནས་ཆེན་པོ་ཝཱ་ར་ཎ་སི་ལ་ཕེབས་ཏེ་ད་ལྟ་ད་གསུང་ཆོས་ནང་ནས་གསུང་ཆོས་ཀྱི་ཉི་མ་གཉིས་པ་དེ་གྲུབ་ཀྱི་ཡོད་རེད། དེ་རེད། ད་ད་ལྟ་གསུང་ཆོས་གནང་བཞིན་པའི་གི་ཝཱ་ར་ཎ་སི་ཁུལ་ལ་ཡ་ཝཱ་ར་ཎ་སི་མཐོ་སློབ་ཀྱི་རྒན་བློ་བཟང་ནོར་བུ་ལགས་ལ་ཡ་བཀའ་འདྲི་ཞུ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ཨ་ནི་ད་ལྟ་ད་གསུང་ཆོས་དེ་རིང་གི་ཉི་མ་གཉིས་པ་དེ་ཆགས་ཀྱི་ཡོད་རེད། ད་རིང་ཝཱ་ར་ཎ་སི་ལ་ཡ་གསུང་ཆོས་སུ་བཅར་མཁན་ཕྱི་ནང་གི་ཆོས་ཞུ་བ་ག་ཚོད་ཙམ་ཡོད་ན། མ་དང་པོ་དེ་ལ་ང་ཚོ་ད་ལྟ་ཝཱ་ར་ཎ་སི་གི་ད་ལྟ་དུས་འཁོར་ཏག་ཏག་རེད། ཁེངས་བསྡད་ཤག་ལགས་སོ། ཨ་ནི་དེ་འདྲ་ཡང་དེ་ཤོག་གུ་གཉིས་པ་ནས་བྱས་ནས་དེ་ནས་ཁ་སང་ད་ལྟ་ཡིན་ན་གསུང་ཆོས་ཞུ་མཁན་དང་དེ་ནས་ལག་ཁྱེར་དེ་ཞུ་ཡ་ཨོ་ཊོ་པ་ཞུ་ཡ་དེ་འདྲ་ཞུ་བཞིན་པ་རེད། ལགས་སོ། ད་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་ད་རྒྱ་གར་གྱི་མངའ་སྡེ་གཅིག་བྷང་ག་ཝར་མ་རྒྱ་གར་གྱི་མངའ་སྡེ་གུ་ཇུ་ར་ཏ་མངའ་སྡེ་གི་བྷང་ག་ཝན་ནོར་རྫོང་དུ་གནས་ཡོད། ད་ས་ཆ་ཞིག་ལ་ཕེབས་ཏེ་ཟླ་བ་འདི་གི་ཚེས་6ནས་ཚེས་11གི་བར་དུ་ད་ཉི་མ་དྲུག་གི་རིང་འཛམ་གླིང་ཆོས་ལུགས་ཟེར་གོ་ནོ་གི་བརྗོད་གཞིའི་ཐོག་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་དབུ་འབྱེད་ཀྱི་བཀའ་དྲིན་བསྐྱངས་པའི་རྗེས་སུ་ད་ཕྱི་ལོ་2009གི་ཟླ་བ་དང་པོ་གི་ཚེས་7ད་རེས་གཟའ་ལྷག་པའི་ཉིན་ད་རྒྱ་གར་གྱི་གནས་ཆེན་པོ་ཝཱ་ར་ཎ་སི་ལ་ཞབས་སོར་བདེ་བར་འཁོད་པ་དང་། ད་ལྟ་ད་ཉན་མཁན་དང་ལྟ་མཁན་ཚང་མ་གིས་མཐོང་བཞིན་པའི་པར་རིས་འདི་ནི་ད་རྒྱལ་བ་རིན་པོ་ཆེ་ཝཱ་ར་ཎ་སི་ལ་ཞབས་སོར་འཁོད་པའི་སྐབས་འདིར་ད་མང་ཚོགས་ཀྱིས་དད་ལྡན་མང་ཚོགས་མང་པོ་ཞིག་གིས་རྒྱལ་བ་རིན་པོ་ཆེ་ལ་ཕེབས་བསུ་བྱེད་བཞིན་པའི་སྒང་རེད། ད་འདི་གི་སྐབས་འདི་ལ་ཆོས་ཞུ་མཁན་གྱི་བོད་པ་དང་དེ་ནས་ཕྱི་རྒྱལ་གྱི་མི་རིགས་དང་དེ་ནས་རྒྱ་གར་བ་དང་མི་མང་པོ་ཞིག་གིས་རྒྱལ་བ་རིན་པོ་ཆེ་ལ་ཕེབས་བསུ་ཞུ་བའི་སྒང་རེད། ལགས་སོ། ད་ལྟ་རྣམ་པ་ཚོས་གཟིགས་པ་དང་ཡང་བསྐྱར་ཁོང་ལ་ཡང་འགྲེལ་བཤད་གནང་བ་ནང་བཞིན་ད་ད་རིང་ཕྱི་ནང་གི་ཆོས་ཞུ་བ་ད་སྟོང་ཕྲག་10ཙམ་སོང་མེད། ཡང་གསར་འགྱུར་ཁ་ཤས་ཅིག་ནང་ཡང་ཁྲི་གཉིས་ཙམ་ཅིག་ཟེར་གྱི་འདུག་བྱས་ཙང་ད་ཆོས་ཞུ་བ་བསྡོམས་ན་འདི་ག་འཛོམས་བྱས་ཕ་གིར་ད་གསུང་ཆོས་རྒྱས་པོ་ཞིག་གནང་བཞིན་པ་རེད། ད་ད་ག་ནང་བཞིན་ད་རིང་སྩལ་ཡག་གི་གསུང་ཆོས་ད་ག་ཡིན་ནའི་སྤྱོད་འཇུག་དང་བམ་རིམ་གོང་མའི་གསུང་ཆོས་གནང་གི་འདུག་བྱས་ཙང་གསུང་ཆོས་འདི་གནང་བ་དེ་འདྲའི་ང་ཚོས་མང་པོ་ཅིག་གོ་ཡག་འདུག་བྱས་ཙང་ངས་ང་ཚོའི་ལས་རོགས་རྒན་ཡེ་ཤེས་མཁས་གྲུབ་ལགས་ལ་ཡ་གསུང་ཆོས་འདི་གཉིས་ནི་ད་སྤྱིར་བཏང་གི་མི་མང་ཚོས་གོ་བདེ་ལོས་དང་དེ་འདྲའི་ག་འདྲ་ཅིག་ནང་དེ་གསུང་ཆོས་འདི་གལ་ཆེ་ལོས་གསུང་ཆོས་འདི་གཉིས་ནི་ཡང་སེ་སྩལ་པ་ཅིག་གོ་ཡག་འདུག་ཨ། འདི་ག་འདྲ་ཡིན་ན་རྒན་ལགས། ཨོ་བཀའ་ང་དེ་དེ་ཡིན་པ་འདྲ། ཡང་སེ་ད་ག་རེ་ཟེར་ད་ལྟ་འདིར་བ་སྤྱོད་འཇུག་ཆེན་མོ་བྱས། སྤྱོད་འཇུག་ཆེན་མོ་དང་སྒོམ་རིམ་བར་པ། སྒོམ་རིམ་བར་པ། སྤྱོད་འཇུག་ཆེན་མོ་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་རེད། ཨ་ནི་སྒོམ་རིམ་བར་པ་དེ་ནི་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ། ཀ་མ་ལ་ཤཱི་ལ་ད་སྒོམ་རིམ་བར་མ་ཟེར་དུས་སྒོམ་རིམ་ད་ཐོག་མཐའ་བར་གསུམ་ཟེར་བྱས་གསུངས་ཡོད། དེའི་ནང་ནས་གཙོ་བོར་ད་སྒོམ་རིམ་བར་པ་ཟེར་བ་འདུག་ཟེར་རེད། བྱས་ཙང་ད་ད་ལྟ་སྤྱོད་འཇུག་ཆེན་མོ་གསུང་ཡ་དེ་ནི་གང་ཨ་ནི་ད་ང་རང་ཚོ་ནི་ད་སྤྱི་བཏང་ནས་ག་སོགས་ལ་ཉམས་ལེན་བྱེད་མཁན་ལ་བྱས་པའི་ཆ་བཞག་པ་ཡིན་ན་ཨ་ནི་གཙོ་བོ་གཙོ་བོ་ད་ག་སོགས་སྤྱོད་འཇུག་ཆེན་མོ་ཟེར་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ན་ད་ང་རང་ཚོ་གཅིག་ག་སོགས་ད་ཉམས་ལེན་ནང་ནས་གཙོ་བོ་ད་ག་ད་བྱང་ཆུབ་སེམས་དེ་ལ་ཡ་སྤྱི་བཏང་ནས་བྱས་པ་ན་ཐེག་པ་ཆེན་པོའི་འཇུག་སྒོ་ཟེར་གྱི་ཡོད་རེད། ཐེག་པ་ཆེན་པོའི་འཇུག་སྒོ་ཟེར་བྱས་ཙང་ཐེག་པ་ཆེན་པོ་ལ་འཇུག་པ་ལ་བྱང་ཆུབ་སེམས་ཀྱི་ད་ག་སོགས་ལ་སྒོ་རྒྱས་པ་དུ་མ་སོང་དེ་བྱང་ཆུབ་སེམས། ད་བྱང་ཆུབ་སེམས་དེ་ད་འགྲོ་བ་སེམས་ཅན་ཀུན་ལ་ཡ་དོན་དག་ལ་ཡ་ཨ་ནི་གཅིག་གི་སངས་རྒྱས་གོ་འཕང་ཐོབ་ཡག་གི་ད་དམིགས་ཡུལ་གཅིག་དགོས་པ་རེད་པ། ཧོ་འདི་གཙོ་བོ་རེད། ད་བྱང་ཆུབ་སེམས་བྱས་ད་འདི་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཞེ་པོ་ཅིག་གི་ཨ་ནི་ག་སོགས་རེད་ཐུགས་རྩལ་འདོན་གནང་བྱས་ཏེ་གསུང་ཡ་བྱང་ཆུབ་སེམས་བྱས། ད་ག་ནང་བཞིན་དེའི་འབྲེལ་བའི་ཨ་ནི་དེའི་དང་འབྲེལ་བའི་ཨ་ནི་ག་སོགས་ལེའུ་གཞན་དག་ད་གང་ག་གཙོ་བོ་དེ་བྱང་ཆུབ་ཀྱི་ད་དང་པོ་ད་ག་བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་དེ་ཕལ་ཆེར་ལེའུ་དང་པོ་དེ་དྲངས་ཡོད། བྱང་ཆུབ་སེམས་ཕན་ཡོན་བྱས། དེ་ནས་བྱས་ན་ཨ་ནི་གཅིག་གི་ཚུལ་ཁྲིམས་ལེའུ་དང་བཤགས་པའི་ལེའུ་དང་ད་ག་ནང་བཞིན་བག་ཡོད་ལེའུ་དང་དེ་འདྲའི་ཟེར་བྱས་མ་ག་ད་ལྟ་ལེའུ་14ཡོད་རེད། དེ་ནས་ད་གཙོ་བོ་རེད་འདུག་ས། ད་དེ་ནས་སྒོམ་རིམ་བར་པ་ཟེར་ན་གང་རེད། ད་ང་རང་ཚོ་སྒོམ་རྒྱག་སྟངས་ཀྱི་དོན་ན་སྒོམ་གྱི་རིམ་པ་ཟེར། ད་དབྱིན་ཇི་ནང་ལ་བྱས་པ་ཡིན་ན་stage of the ག་སོགས་པ་རེད། Meditation ཟེར་བྱས། སྒོམ་རིམ་བར་པ་ཟེར། ད་འདིའི་ནང་ནས་གཙོ་བོ་རེད། སྒོམ་རིམ་བར་པའི་ནང་ལ་ད་སྒོམ་རྒྱག་སྟངས་དང་ག་འདྲ་ག་འདྲ་བྱེད་དགོས་ད་ཁོ་རིམ་པར་བྱུང་དགོས་རེད་བ། རིམ་པར་རེད་འདུག་ཟེར། བྱས་ཙང་དེའི་བྱེད་དུས་ཨ་ནི་ཆོས་ཞུ་བ་ཚོ་ལ་དཔེ་གི་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འགྲེལ་བཤད་དེ་གཅིག་གི་ཕར་གོ་བདེ་པོ་དང་ཞེ་པོ་ཅིག་གནང་གི་འདུག་བ། ད་དེ་ཟླ་ཉིན་ང་ཚོ་དཔེར་ན་ཨ་མི་རི་ཀའི་ད་ལྟ་ཝིས་ཀོན་སན་ལ་ཡ། ཝིས་ཀོན་སན་ལ་མེ་ཌི་སན་ཝིས་ཀོན་སན་ལ་སྤྱོད་འཇུག་དང་དེ་ནང་སོང་ཨ་ཀ་སོ་སྒོམ་རིམ་བར་པ་ད་དེ་གཉིས་ཕལ་ཆེར་ཟུང་དུ་འབྲེལ་བྱས་ནས་ད་བྱང་ཆུབ་སེམས་སྒོམ་གྱི་ན་ད་ག་རེ་སྒོམ་གྱི་ན་དེ་དང་ཨ་ནི་སྒོམ་རིམ་བར་པ་དེ་གཉིས་དུ་འབྲེལ་བྱས་དེ་བྱས་ཙང་ཕ་གི་ལ་ཡ་ཉམས་ལེན་བྱེད་མཁན་གྱི་དངོས་གནས་ཉམས་ལེན་གཤའ་མ་བྱེད་མཁན་ཅིག་ཡིན་པ་ཡིན་ན། ཉམས་ལེན་གཤའ་མ་བྱེད་མཁན་ཅིག་ཡིན་ན་འདི་གི་ཞེ་པོ་ཅིག་གི་ཨ་ནི་བློ་ལ་འཇུག་པོ་དང་ཅིག་གི་ཕན་པོ་ཞེ་པོ་ཅིག་གི་ད་ཡོང་ཡ་དེ་འདྲས་སོང་ཙང་ད་ཡང་སྲིད་གནང་མི་རོགས་བསམ་གོ་དེ། ལགས་སོ། ལགས་སོ། ད་ཡེ་ཤེས་མཁས་གྲུབ་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་འདི་རྒྱལ་བ་རིན་པོ་ཆེ་ཕ་ར་དེ་ད་སྒོམ་རིམ་བར་པ་དང་སྤྱོད་འཇུག་ཆེན་མོ་གི་གསུང་ཆོས་གནང་གི་ད་ཕེབས་ཡ་སྒང་དེ་ལ་ཡང་ད་གོང་ནས་ང་རང་ཚོས་ངོ་སྤྲོད་བྱས་པ་ནང་བཞིན་ད་མི་མང་པོ་ཅིག་གིས་ཕེབས་བསུ་རྒྱ་ཆེན་པོ་ཅིག་བྱས་པ་རེད། ད་ཝ་ར་ཎ་སི་ན་ཡོད་པའི་བོད་པ་དང་ནི་ཆོས་བྱེད་མཁན་མང་པོ་ཞིག་གིས་ད་རྒྱལ་བ་རིན་པོ་ཆེ་ལ་ཕེབས་བསུ་གནང་བ་ལ་མཐོང་ཡོད་ན་ཡང་ན་ང་རང་ཚོ་ལྟ་མཁན་དང་ཉན་མཁན་མང་པོ་ཞིག་གིས་ད་རྒྱལ་བ་རིན་པོ་ཆེ་ལ་ཕེབས་བསུ་ག་འདྲ་ཅིག་བྱས་ཡོད་པ་དེ་ད་དངོས་སུ་མཐོང་མེད་པའི་རྐྱེན་གྱིས་ང་རང་ཚོ་བརྙན་འཕྲིན་གྱི་དུམ་བུ་ཅིག་བཀོད་ནས་ད་རྒྱལ་བ་རིན་པོ་ཆེ་ལ་ཕེབས་བསུ་གནང་བའི་གནས་ཚུལ་ཅིག་ངོ་སྤྲོད་ཞུ་གི་ཡིན། ལགས་སོ། ད་ལྟ་སྐུ་ཞབས་བློ་བཟང་ནོར་བུ་ལགས་ད་ད་ལྟ་ཝ་ར་ཎ་སི་ལ་ཡང་བཞུགས་གདན་འཇགས་ཡོད་རེད། སྐུ་ཞབས་ཕ་ནས་ཐད་ཀར་བཀའ་མོལ་གནང་གི་ཡོད་ཙང་། སྐུ་ཞབས་ད་ལྟ་གོང་ལ་ཡང་ང་ཚོས་གཟིགས་མཁན་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུས་པའི་བརྙན་པར་དེ་ཁ་སང་ཚེས་7་ཉིན་ག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝ་ར་ཎ་སི་ལ་ཆིབས་བསྒྱུར་མཛད་པའི་སྐབས་ཀྱི་གནས་ཚུལ་ཡིན་པ་འདྲ། དེའི་སྐབས་ཀྱི་གནས་ཚུལ་ཁ་ཤས་ཅིག་ང་ཚོའི་གསན་མཁན་དང་གཟིགས་མཁན་རྣམ་པར་འགྲེལ་བཤད་ཞིག་གནང་དང་སྐུ་ཞབས། ལགས་རེད། འདི་ཉིན་གུང་ཆུ་ཚོད་12་དང་ཕྱེད་ཀའི་ཐོག་ད་ནི་ཝ་ར་ཎ་སིའི་ད་ལྟའི་གནམ་གྲུ་བབས་ཚུགས་ཐོག་ལ་ནི་མར་ཆིབས་བསྒྱུར་བསྐྱངས་པ་རེད། དེ་ནས་མར་ཕྱིན་ནས་ཨ་ནི་ད་ལྟ་ཕ་ནས་ཚུར་སྐར་མ་45་དང་ཡང་ན་ཆུ་ཚོད་1་གི་ལམ་ཁ་ཅིག་རེད། བྱས་ཙང་ཀ་དེའི་ཆུ་ནས་ཡང་ཆ་ཚང་བྱས་ནས་ད་ལྟ་ང་ཚོ་སློབ་གྲྭའི་གི་ད་ལྟ་རྒྱལ་སྒོ་ཅིག་དེ་ནས་ཡར་དུ་ཕྱིན་ནས་མི་མང་དེ་མ་ཐུག་སྒོ་ནས་དེ་ནས་མི་མང་གི་ཆ་ཚང་ཅིག་ད་སེར་སྦྲེང་བསྒྲིགས་ནས་ཨ་ནི་ག་ཚོད་རེད། ཕེབས་བསུའི་གི་ཞུ་སྒོ་དང་བྱིན་གྱི་ཆ་ཚང་བགྲོད་ནས་ཨ་ནི་དེ་ནས་མི་མང་མང་པོ་ཞིག་ཕེབས་བསུ་ཡོད་པ་རེད། བྱས་ཙང་དེ་ནས་ནང་ལོགས་ནས་ནི་ཅིག་སློབ་གྲྭའི་ལས་བྱེད་སློབ་གཉེར་དེ་ནས་མཁན་བླ་སྤྲུལ་ཨ་ནི་ཅིག་བྱང་རྩེ་ཆོས་རྗེ་ལ་གཙོས་པའི་གི་ཨ་ནི་ཕྱི་རྒྱལ་གྱི་ཨ་ནི་མཁས་པ་མང་པོ་ཚོགས་འདུ་འདི་ནང་ལ་ཚེས་15་ནས་17་གྱི་བར་གྱི་ཚོགས་འདུ་ཆིབས་བསྒྱུར་གནང་མཁན་ནང་ནས་ཨ་ལན་ཝ་ལ་སུ་ལ་སོགས་པ་དང་ཇེ་ཀར་ཕི་ལ་སོགས་པ་ཨ་ནི་ཕྱི་རྒྱལ་གྱི་མཁས་པ་དང་རྒྱ་གར་གྱི་ཨ་ནི་ག་ཚོད་རེད་པའི་མཁས་མང་དང་ཨ་ནི་རྒྱ་གར་གྱི་ང་ཚོ་ཝ་ར་ཎ་སི་ལ་ཡོད་པའི་གི་ཨ་ནི་ནང་པའི་མཁས་པ་འོ་ད་དེ་འདྲས་ཕྱིན་ད་ལྟ་དེ་སེར་སྦྲེང་བསྒྲིགས་ནས་ཨ་ནི་ད་ལྟ་ཞབས་སོར་འཁོད་པ་དེ་རང་རེད། ཨ་ནི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝ་ར་ཎ་སི་མཐོ་སློབ་ཀྱི་ནང་ལོགས་ལ་ཡང་བཞུགས་གདན་འཇགས་ཡོད་རེད། འདི་ཕ་གི་ལ་ཡང་ད་གཟིམ་ཆུང་དང་ཚང་མ་ལྷན་རྒྱས་གྲ་སྒྲིག་ཡོད་ཀྱི་རེད་པ། ལགས་རེད་ལགས། དེ་ད་ལྟ་སྐྱབས་མགོན་ད་ལྟ་བཞུགས་གདན་འཇགས་ས་དེ་ང་ཚོ་ད་ལྟ་ཌའི་རེག་ཊར་ངེས་སྟོན་པའི་གི་གཟིམ་ཤག་ཆེན་པོ་ཡོད་རེད་པ། དེ་དེའི་ཐོག་ཁ་ནམ་ཞག་ནས་སྐུ་མདུན་ཅིག་ག་དུས་ནམ་ཡིན་ཕེབས་དུས་གང་དེ་ཡང་བཞུགས་ཡོད་ཐོག་ཁ་བྱས་ཙང་། ཨ་ཧ་ལགས་སོ། དགོངས་པ་དེ་བྱས་པ་ལགས་འོང་། ལགས། ང་རང་ཚོ་སྐུ་མགྲོན་གཉིས་ཆ་གིས་ངོ་སྤྲོད་བྱས་པ་ནང་བཞིན་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་འདི་ད་གནས་མཆོག་རྒྱ་གར་གྱི་གནས་མཆོག་ཝ་ར་ཎ་སི་རུ་གསུང་ཆོས་གནང་ནས་ད་དེ་རིང་གསུང་ཆོས་ཀྱི་ཉིན་གཉིས་པ་དེ་ཆགས་ཀྱི་ཡོད་རེད། གསུང་ཆོས་ཉིན་གཉིས་པ་གི་རིང་ལ་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་ཡ་གི་ཡང་ལྟད་མོ་དུམ་བུ་ཞིག་ཡང་ང་རང་ཚོ་ད་ལྟ་མཁན་དང་ཉན་མཁན་ཚང་མ་ལ་འབུལ་རྒྱུ་ཡོད་པས་དང་པོ་དེ་ཞིག་འབུལ་གི་ཡིན། ཟེར་ཡོང་དུས། ཡུལ་འདི་དང་དུས་འདི་དང་གང་ཟག་འདི་ཟེར་མཛུབ་གུ་བཙུགས་ས་ཅིག་ཡང་ན་རྐྱེན་རུ་རྐྱེན་འདི་ཟེར་མཛུབ་གུ་བཙུགས་ས་ཅིག་ཡོད་པའི་ཐོག་ནས་ཨེ་ནི་ཁོང་ཁྲོ་ཟ་ཐུབ་པ། ཞེ་སྡང་སྐྱེ་ཡོང་དུས་ཞེ་སྡང་གི་དམིགས་བསལ་ད་ཁོ་འབེན་རུ་ཞིག་དགོས་འདུག་བ། འབེན་རང་མཚན་པ་ཞིག་དགོས་འདུག་བ། དེ་མེད་བསྡད་པ་ཅིག་ཁོ་རྐྱེན་དུ་མ་ལ་ལྟོས་ནས་ཡོང་བསྡད་པ། ད་དུང་མཐར་གཏུགས་ན་རྣམ་རྟོག་གི་སྒྲོ་བཏགས་ཤག་དེ་འདྲ་ཅིག་བསམ་འཁོར་ཡིན་ན་ནག་ཐིག་ཁོ་བརླག་ད། ཁོ་ཁོང་ཁྲོ་ཟ་ཡ་དེ་གི་གཞི་མེད་དེ་མཛུབ་བཙུགས་ས་མེད་དེ་ཆགས་ནས་འདུག་ད་ག་ནང་བཞིན་གྱི་ཆགས་པ་སྐྱེ་ཡ་ཡིན་པ་ཡིན་ནའི་ཅིག་ང་སེམས་ཤེས་པོ་ཅིག་འཛིན་ཆགས་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཆགས་སྡང་གི་བློ་མང་སླེབས་ཡོང་འདུག་བ། ད་གིན་ཞུས་པ་ནང་བཞིན་རེད། ཅིག་དངུལ་ལ་ཡ་ཤེས་པོ་ཅིག་གི་དཔེ་རྩ་ཆེན་པོ་བརྩིས་ནས་དམ་འཛིན་ཞེ་པོ་བྱས་ན་དེའི་དཀའ་ངལ་ཞིག་འཕྲད་ཡོང་དུས་དཔེ་ད་རེ་བ་ཚང་མ་ལོག་པའི་རྫོགས་བྱས་ཨེ་ནི་དཔེ་ད་ཧ་ལས་ཧོན་འཐོར་ཡག་ཅིག་ཡོང་བསྡད་ཡོང་བ་རེད། དེའི་མཐུན་པའི་རྐྱེན་ཅིག་རེད། དགོས་ཡག་ཅིག་རེད། ཡིན་ནའི་དེ་གཅིག་པུ་མ་རེད་བསམ་པ་ཅིག་བསམ་བློ་བྱས་ན་བློ་ཁོ་རྒྱ་ཆེར་ཕྱིན་པ་ཡིན་དུས་དངུལ་གྱི་དཀའ་ངལ་འཕྲད་པ་ཡིན་ནའི་ཡང་སེམས་ཀྱི་ནང་ལོགས་ལ་ཡ་བློ་བཞག་ས་གཞན་དག་ཅིག་ཡོང་བསྡད་ཡོང་བ་དེ་ཁྱད་པར་འདུག་ཁོ་རྐྱེན་དུ་མ་ལ་ལྟོས་ནས་ཡོང་བསྡད་པ། ད་དུང་མཐར་གཏུགས་ན་རྣམ་རྟོག་གི་སྒྲོ་བཏགས་ཤག་དེ་འདྲ་ཅིག་བསམ་འཁོར་ཡིན་ན་ནག་ཐིག་ཁོ་བརླག་ད། ཁོ་ཁོང་ཁྲོ་ཟ་ཡ་དེ་གི་གཞི་མེད་དེ་མཛུབ་བཙུགས་ས་མེད་དེ་ཆགས་ནས།